རྒྱལ་བ་ཤཱཀྱ་ཐུབ་པའི་བཀའ་ཡིན་ན་འདྲ། རྒྱ་གར་ནས་སོང་ཟིག་གི་རྒྱུད་ཡིན་ན་འདྲ། དེ་སོང་ནང་བལྟ་ཡོང་ནས་ཡང་རྫོགས་ཆེན་གྱི་ནང་དོན་དང་མཐུན་ཆེ་ཤོས་དེ། རྫོགས་ཆེན་གྱི་ནང་དོན་འདྲ་བོ་དེ་ག་ཚོད་འདུག་ཟེར་ན། ང་ཚོས་རྫོགས་ཆེན་ཁྲིད་ཆད་ཀྱི་ལྟ་བ་ཅིག་ཡོད་རེད་བ། ཁྲིད་ཆད་ཀྱི་ལྟ་བ་འདྲ་བོ་དེ་རྒྱལ་སངས་རྒྱས་ཀྱི་བཀའ་གི་ནང་ལ་འདུག་སྟེ། རྒྱུད་གཞུང་ནང་ལ་མང་པོ་འདུག་ཡིན་ནའང་ཐད་ཀར་འོད་གསལ་གྱི་རིམ་པ་འདི་དང་གཅིག་ང་ཚོ་བར་དོ་གི་ཐེམ་རིམ་འདྲ་ཡོད་རེད་བ། འདི་གཞན་པ་རྒྱ་གར་གྱི་ལུང་པ་ནང་ལ་མ་ཕལ་ཆེར་གོ་མྱོང་མེད་ཀྱི་སྐད་ཆ་རེད་ཤག་འདི་ད་བོད་ཀྱི་ལུགས་ཡག་ཅིག་རེད་འདུག་ད་ལེན་མཁན་སུ་རེད། རྙིང་མ་པ་རེད་དང་བོན་པོ་རེད། ད་དེར་ཐུག་ཡོད་རེད། དེ་ནི་ད་དོན་དག་ཆེན་པོ་ཞིག་ཐག་ཆོད་ཡོང་གི་ཡོད་རེད་ཡ། དེ་སོགས་འདྲ་བོ་ཞིབ་འཇུག་ཟེར་ན་དཔེ་གལ་ཆེན་པོ་རེད། དེ་སོང་དེ་འདྲ་བོ་དེ་རེད། ཡིན་ཙང་ན་ང་ཚོ་ཞིབ་འཇུག་ཁ་བྱང་བཙལ་ཡོང་དུས་ནི་ཐོག་མ་ཉིད་ཆེན་པོ་ཞིག་ལ་མ་འཇུ། ཆུང་ས་ཞིག་འཇུ་དང་། ཆུང་ས་ཞིག་ཐག་ཆོད་ཡོང་དུས་ཆེན་པོ་ཞིག་ཐག་ཆོད་ཡ་ལམ་ཆེན་པོ་ཞིག་བསྟན་ཡོང་གི་ཡོད་རེད། དེ་རིང་ཁ་སང་འཛམ་བུ་གླིང་གི་རིགས་གཅིག་རྐང་འཛིན་ཟེར་ཁྱོད་ཅག་གི་ལབ་བསྡད་ཀྱི་འདུག་བ། དེ་ཡང་དེ་རེད། དེ་རིང་ཁ་སང་ཚན་རིག་འདི་ནང་རིག་གཞུང་འདི་ཕར་ཞིབ་ཚགས་པོ་དབྱེ་ནས་སོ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 ་ཁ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 ་བཟོ་ནས་འགྲོ་ཡ་དེ་གལ་ཆེན་པོ་རེད། དཔེར་ན་ང་ཚོ་གསོ་བ་རིག་པ་འདྲ་བོ་ཡིན་ན་གནའ་སྔ་མོ་ཡིན་ནི། ཕོ་ནད་མོ་ནད་ཁོག་ནད་མགོ་ནད་ཐམས་ཅད་དུ་སྨན་པ་ཅིག་ཤེས་དགོས་ལ་མ་རེད། ད་དེ་རིང་ཁ་སང་སྣ་གི་ནད་ལ་མཁས་པ་སྣ་ནད་རེད། ཁ་གི་ནད་ལ་མཁས་པ་ཁ་གི་ནད་རེད། ཁོག་པའི་ནད་ལ་མཁས་པ་ཁོག་པ་གི་ནད་རེད། བྱིས་པའི་ནད་ལ་ལྟ་མཁན་བྱིས་པ་གི་ནད་པ་གི་སྨན་པ་རེད། རྦད་དེ་ཁ་ཁ་སོ་སོ་བཟོ་ན་མ་གཏོགས། མི་གཅིག་གིས་ཆ་ཚང་བ་ཤེས་སོང་ཟེར་ད་ཁྱོད་སྨན་པ་བཟོ་ས་རྩ་བ་ནས་འགྲོ་གི་ཡོད་མ་རེད། འོ་ད་ཁྱོད་བརྒྱ་ཆ་100་ཤེས་གི་མ་རེད་ཟེར་ད་འདྲ་ཅིག་ཁྱོད་ང་ཚོའི་སྨན་ཁང་གི་ནང་དུ་དགའ་ས་མེད་ཟེར། འོ་ད་ངས་བྱིས་པའི་ནད་ལ་དཔེ་ཡག་པོ་ལྟ་ཤེས་ཟེར། འོ་ད་དེ་ཅིག་ཤེས་ན་ཐང་ཟེར། ད་ཁྱོད་གདན་འདྲ་ཞིག་ཡོད། ང་ཚོ་བོད་ཀྱི་སྨན་པ་དེ་རེད་འདུག་དེ་སོང་ངས་ང་རོགས་པ་སློབ་ཕྲུག་མང་པོ་བོད་ཀྱི་སྨན་པ་རི་ལ་ཞིག་ཁང་རེད། མགོ་ན་ན་ཡང་རིན་ཆེན་རིན་པོ་རེད། རྐང་པ་ན་ན་ཡང་རིན་ཆེན་རིན་པོ་རེད། ཕོ་བ་ན་ན་ཡང་རིན་ཆེན་རིན་པོ་རེད། ཨ་རོ་ཁྱོད་རིན་ཆེན་རིན་པོ་དེ་ཚ་པོ་བྲོ་བ་མི་དགོས་གི་ཟེར་ལེ། ཡོད་ཚད་ཕན་ཚུན་ནད་སྨན་ཞིག་ཏུ་ཨེ་ཡོད་ན་ཚ་གྲང་གཉིས་ཀྱི་ནད་ཁ་ཁ་ཡིན་གྱི་རེད་ཟེར་འཇོག་ཅན། དེ་རིན་ཆེན་རིན་པོ་ཆེ་གི་ཨ་དོ་ན་ཟེར། ད་དོ་ནི་རིན་ཆེན་པོ་རེད། འདས་ཡོད་རིན་ཆེན་པོ་རེད། སྨན་ཁོར་གི་ནུས་པ་མེད་ནའང་ཁྱི་ཆིག་གྲང་བ་རེད། འདས་ཡོད་བླ་མ་ནང་གི་དེ་ནང་ཞེན་ལོག་ཞིག་གི་ད་སྨན་དོང་ཙེ་འཇི་འགྲོ་གི་འདུག་ད་དོང་ཙེ་དེ་ཡང་སྨན་རེད་མི་འདུག་ཨ། ད་དེ་འདྲ་བོ་དེ་ཡིན་ཉན་གི་མ་རེད་ཡ། ཁྱོད་རིན་ཆེན་རིན་པོ་གི་ཕན་ཤེས་ཀ་ག་ན་ཕན་ལ་རེད་བ། དེ་རེད་དེའི་ཞར་དང་ཞོར་ལ་ངས་གཞན་དག་ལ་ཅུང་ཟད་རེ་ཤུགས་རྐྱེན་བཟང་པོ་རེ་བསྟན་ན་ཐང་ཆེན་པོ་ད་དེ་འདྲ་ཟེར་ན་ཡག་གི་ཡོད། ང་ཚོ་མང་པོ་ཅིག་སྲོལ་རྒྱུན་གྱི་སྐད་ཆ་བཤད་སྟངས་དང་རིགས་ལམ་མང་པོ་ཅིག་དེ་འདྲ་ཅིག་རེད། ང་ཚོས་དེང་སང་དཔྱད་རྩོམ་བྲིས་འོང་དུས་ཞིབ་འཇུག་བཟོ་འོང་དུས་དེ་འདྲ་རེ་གསུང་གི་འདུག་དེའི་རིགས་ལམ་དེ་ཁུར་འོང་ན་དེ་ནི་ཁྱོའི་དཔྱད་རྩོམ་དང་ཁྱོའི་ཞིབ་འཇུག་ལ་རིན་ཐང་ཡོད་ལ་མ་རེད་ཡ། རྩ་བ་ཉིད་ནས་ཉུང་འགྲོ་གི་ཡོད་རེད། རིན་ཐང་མེད་པ་ཆགས་འགྲོ། འོ་ད་དེ་འདྲ་རེད། ཧ་ལམ་མ་སོང་དེ་འདྲ་རེད་ཟེར་ན། རེད་ཟེར། ད་ཚེ་རེད།